རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། དུས་རབས་སྔོན་མའི་ལོ་རབས་30་པའི་ནང་དུ་ཨ་རི་བ་བླ་མ་དཀར་པོ་ཞེས་པ་ཞིག་བོད་ལ་ཕེབས་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་། བོད་གཞུང་བཀའ་ཤག་གི་སྣེ་ལེན་གཟབ་རྒྱས་ཞུས་པར་མ་ཟད། བོད་བརྒྱུད་ནང་བསྟན་ཨ་རིར་ཁྱབ་སྤེལ་གཏོང་རྒྱུའི་ཁྱབ་འགོད་བྱས་པ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། ཨ་རི་བ་བླ་མ་དཀར་པོ་ཞེས་པའི་དཔེ་དེབ་རྩོམ་པ་པོ་ཨ་ལགས་རྗེ་སྤྲུལ་ཚང་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་གི་ལོ་ཁ་ཤས་ཅིག་གི་གོང་དུ་སིང་ག་ལའི་དེབ་ཐེར་དུ་འཁོད་པའི་རླབས་ཆེན་གྱི་བོད་པ་ཟེར་བའི་དཔེ་དེབ་ཅིག་ལྗགས་རྩོམ་གནང་ཚར་བ་དང་། དེ་ནས་ད་ལྟ་སླར་ཡང་ཨ་རི་བ་བླ་མ་དཀར་པོ་ཞེས་པའི་དཔེ་དེབ་དེ་རྩོམ་སྒྲིག་གནང་བའི་འགྲེམས་སྤེལ་གནང་ཐུབ་ཡོད་པ་འདི་རྟེན་འབྲེལ་ཞུ། དེ་ནས་དང་པོ་དེ་ལ་ཨ་རི་བ་བླ་མ་དཀར་པོ་ཟེར་བ་འདི་སུ་རེད། ཁོང་བོད་ལ་ཕེབས་དོན་དེ་གཙོ་བོ་དེ་ག་རེ་རེད། ལགས་སོ་ལགས་སོ། ཨ་ནི་VOA་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ད་ལྟ་ཨ་རི་བ་བླ་མ་དཀར་པོ་ཟེར་ཡ་དེ་ཡིན་ཡ་ཁོ་རང་ཨ་རི་བའི་མི་ཞིག་རེད། ཁོ་རང་ད་ལྟ་དུས་རབས་20་པའི་འགོ་སྟོད་ལ་སྐྱེས་པའི་གི་ཨ་རི་བ་བྱས། ཁོ་རང་གཙོ་བོ་དེ་ཡོ་ག་དེའི་ཐོག་ལ་འདུག་བྱས་དོ་སྣང་ཡོད་མཁན་ཅིག་བྱས། ཁོ་རང་ཕྱིས་སུ་བོད་ལ་སླེབས། བོད་ལ་སླེབས་བྱས་ཨ་ནི་བོད་ནས་ད་ནང་ཆོས་དེ་ཚོ་སྦྱངས། ཨ་ནི་ལྷག་པར་དུ་ཁོ་རང་གིས་ད་ལྟ་བོད་ནས་དེ་དབང་ལུང་མན་ངག་ད་དེ་འདྲ་མང་པོ་ཅིག་ཞུས་པའི་ཐོག་ནས། ཨ་ནི་ཁོ་རང་ཕྱི་རྒྱལ་བ་སུ་གཅིག་གིས་མ་རག་མཁན་གྱི་དབང་ལུང་མན་ངག་ཁོ་རང་རག་སོང་ཟེར་ཁོ་རང་གིས་འདུག་སེ་བཤད་པ་མ་ཟད། ཨ་ནི་ཕྱིས་སུ་ད་ང་ཚོ་ད་ཁོ་དཀར་པོ་ཟེར་ཡ་དེ་ཁོ་རང་ང་ཚོ་བོད་པ་དེ་ཚོ་གིས་ད་ཕྱི་གླིང་བ། ཕི་གླིང་བ་དཀར་པོ་ཟེར་གི་ར། དེའི་ཆེད་དུ་ཁོ་རང་དཀར་པོ་ཟེར་ལབ་པ་རེད། ད་བླ་མ་ཡིན་ཟེར་ཡ་དེ་ཁོ་རང་ད་བོད་བརྒྱུད་ནང་བསྟན་ལ་བསླབ་པ་སློབ་གཉེར་གནང་། དེའི་སྒང་ནས་ད་དབང་ལུང་མན་ངག་དེ་འདྲ་མང་པོ་ཅིག་ཞུས་པའི་ཕྱོགས་ནས་ཁོ་རང་ཕྱིས་སུ་བོད་ནས་ཚུར་རྒྱ་གར་ལ། རྒྱ་གར་ལ་ནས་དབྱིན་ཇི་སླེབས་པའི། དབྱིན་ཡུལ་ལ་སླེབས་པའི་སྐབས་སུ་ཁོ་རང་གིས་ཐེངས་དང་པོ་ཁོ་ད་White བླ་མ་ཡིན། ཐེངས་དང་པོ་གི་White བླ་མ་ཁོ་ཡིན་ཟེར་འདུག་སེ་ཁོ་རང་གིས་འདུག་སེ་བཏགས་བཞག་རྒྱུ་ཅིག་རེད། ཁོ་རང་བོད་ལ་འགྲོ་དགོས་རྒྱུ་མཚན་དེ་གཙོ་བོ་དེ་ཁོ་རང་ཐོག་མར་རྒྱ་གར་ལ་1937་ལ་རྒྱ་གར་ལ་ཡོ་གའི་གི་སློབ་སྦྱོང་ལ་སླེབས། དེ་ནས་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཆགས་ཏེ། ཨ་ནི་བཀའ་བློན་སྦུག་ལ་རྒྱུན་རིང་པོ་ཅིག་བསྡད། དེ་ནས་ཁོ་བོད་ལ་ཅིག་བསླབ་པ་སློབ་གཉེར་གཏིང་ཟབ་པོ་དེ་དང་། དེ་འདྲ་གི་འགྲོ་ཡ་གི་ཆེད་དུ་བོད་ལ་འགྲོ་རྒྱུ་ཅིག་རེད། ད་དེ་ནས་1937་ནས་ད་དེའི་མཚམས་ཡས་མས་དེ་དེའི་སྔོན་ནས་ད་1800་ལོ་མཇུག་ཏུ་བ་ནས་ད་བོད་ལ་རྦད་དེ་ཕྱི་རྒྱལ་བ་ཡོང་ཡ་ད་ཧ་ལས་པའི་ཅིག་བཀག་སྡོམ་བྱེད་ཀྱི་ཡོད་པའི་སྐབས་ཅིག་དེ་འདྲ་རེད། མང་པོ་ཅིག་བོད་ལ་རྦད་དེ་ལྷ་ས་ར་དུ་བ་རྦད་དེ་མ་ཐར་བའི་དེབ་ར་དེ་འདྲ་མང་པོ་ཡོད་རེད། ཡིན་ན་ད་ཨ་རི་བ་བླ་མ་དཀར་པོ་ཟེར་བའི་ཁྱེད་རང་གིས་བརྩམས་པའི་དེབ་འདི་ཆ་ཚང་ཅིག་ཀློག་ཡོང་བའི་སྐབས་དེ་ཅིག་བོད་ལ་ཐར་བ་མ་ཚད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་། དེ་ནས་ད་ཅིག་བོད་གཞུང་གི་བཀའ་ཤག་ར་དེ་འདྲ་གི་སྣེ་ལེན་གཟབ་རྒྱས་བྱས་པའི་དེ་འདྲ་རྦད་དེ་ཞིབ་ཅིང་ཕྲ་བ་ཅིག་བཀོད་འདུག་ཁོ་རང་ལ་ཅིག་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་སྣེ་ལེན་དང་། དེ་ནས་བཀའ་ཤག་གི་རྦད་དེ་ཅིག་ལམ་ཡིག་ར་དེ་འདྲ་འགོག་རྐྱེན་མེད་པ་སྤྲད་དགོས་དེ་རྒྱུ་རྐྱེན་ག་པར་ཐུག་ཡོད་རེད། སྤྱིར་བཏང་དེའི་སྐབས་དེར་དང་རྡོ་རྗེ་སེང་གེས་གསུངས་པ་ནང་བཞིན་དུ་ཕྱི་རྒྱལ་བ་མི་བོད་ལ་འགྲོ་ཟེར་ཧང་སང་དཀའ་ལས་ཁག་པོ། སྤྱིར་བཏང་ནས་དེ་ལ་ད་དབྱིན་ཇིའི་ངོས་ནས་བཀག་འགོག་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཕྱི་གི་ད་བཀག་འགོག་དེ་ར། ནང་ནས་བོད་པ་དེ་ཚོ་ཡིན་ནའི་ཕྱི་རྒྱལ་མི་ཡོང་ཡ་དེ་བཀག་འགོག་ཞེ་པོ་བྱེད་ཀྱི་ཡོད་རེད། ད་ཡིན་ནའང་ཁོ་རང་དམིགས་བསལ་གྱི་ཁོ་རང་ད་དེ་འདྲས་ཅིག་རག་ཡ་དེ་གཙོ་བོ་རྒྱུ་མཚན་ད་གཉིས་འདྲ་བོ་ཅིག་གཉིས་ཐོན་གྱི་འདུག་གཅིག་དེ་ད་ལྟ་ཆོས་ཕྱོགས་དང་འབྲེལ་བ་ཡོད་རེད། གཅིག་དེ་ཆབ་སྲིད་དང་འབྲེལ་བ་རེད། ད་ཆོས་ཕྱོགས་དང་འབྲེལ་བ་ག་རེ་ཟེར་ན། ཁོ་རང་ད་ལྟ་འབྲས་ལྗོངས་ལ་བསྡད་པའི་སྐབས་དེ། བཀའ་བློན་སྦུག་ལ་བསྡད་པའི་སྐབས་སུ་ཁོ་རང་བོད་བརྒྱུད་ནང་བསྟན་ལ་བསླབ་པ་སློབ་གཉེར་གནང་། ལྷག་པར་དུ་མ་ཟད་ཁོ་རང་བོད་ཡིག་ད་ལྟ་འབའ་བུ་མཐར་ཕྱིན་དགེ་རྒན་བསྟེན་ནས་བོད་ཡིག་སྦྱངས། དེ་འདྲས་ཅིག་བྱས། ཁོ་རང་གི་བོད་ཡིག་ནང་ཆོས་ལ་དད་པ་ཡོད་པ་མ་ཟད་ཁོ་རང་གིས་ཉམས་ལེན་བྱས། དེ་ནས་ཀྱི་ཁོ་རང་གིས་ད་ལྟ་འབྲས་ལྗོངས་ནས་རྒྱལ་རྩེ་སླེབས། རྒྱལ་རྩེ་ནས་ད་བོད་གཞུང་ལ་ཡར་ད་སྙན་ཞུ་བརྒྱབ་པའི་སྐབས་སུ་ཁོ་རང་གི་སྙན་ཞུའི་ནང་གཙོ་བོ་དེ་ག་རེ་བྲིས་ཟེར་ན། ང་བོད་བརྒྱུད་ནང་བསྟན་ལ་དད་པ་ཡོད། དབུས་ལ་ཡོང་བྱས་བོད་བརྒྱུད་ནང་བསྟན་བསླབ་པ་སློབ་གཉེར་བྱས་ཏེ། ངས་གཙོ་བོ་དེ་བོད་བརྒྱུད་ནང་བསྟན་དེ་ཨ་རི་ལ་སྤེལ་གྱི་ཡིན་ཟེར་བསམ་པ། སྐབས་དེ་གི་ད་ང་ཚོ་བོད་རྒྱལ་ཁབ་དེ་གཅིག་ནང་པ་སངས་རྒྱས་པའི་རྒྱལ་ཁབ་ཡིན་བསམ་པ། དེའི་ཐོག་ནས་ཁོ་རང་ད་ད་ལྟའི་བོད་གཞུང་དང་ད་ལྟ་བཀའ་ཤག་གིས་དམིགས་བསལ་སྣེ་ལེན་གནང་དགོས་རྒྱུ་མཚན་གཅིག་དེ་རེད། ད་རྒྱུ་མཚན་གཉིས་པ་དེ་ད་ལྟ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ད་ལྟ་ཨ་རི་བ་བླ་མ་དཀར་པོ་དེ་རྒྱལ་རྩེ་ཡོད་དུས་ནས། ད་རྒྱལ་རྩེ་ཡོད་དུས་ཁོ་རང་གིས་ད་ཡར་བོད་གཞུང་བཀའ་ཤག་ལ་འདུག་བྱས་ད་སྙན་ཞུ་ཕུལ་བའི་སྐབས་སུ་དེའི་རྗེས་ལ་ཐག་གཅོད་བྱུང་བའི་རྗེས་ད་ཟླ་བ་བདུན་ཕྲག་གསུམ་གྱི་ད་ལྟ་ལམ་ཡིག་དེ་རག་རེད། དེ་རག་ཡ་བཀའ་ཤོག་ཐག་གཅོད་བྱུང་མ་ཐག་ལམ་སང་རྭ་སྒྲེང་རིན་པོ་ཆེ་གིས་ད་ལྟ་ཨ་རི་བ་བླ་མ་དཀར་པོ་དེ་དུས་རྒྱལ་རྩེ་ལ་ཡོད་རེད། ལམ་སང་ཏར་འཕྲིན་བཏང་བྱས་ཁྱོད་རང་ངའི་བཀའ་ཤག་གི་ངོས་ནས་ཁྱོད་རང་དམིགས་བསལ་གྱི་ལམ་ཡིག་སྤྲད་ཡ་གི་ཐག་གཅོད་བྱུང་སོང་། ད་ཡིན་བྱུང་སོང་། དེ་ཡིན་ཙང་ཁྱོད་རང་སྒེར་ངོས་ནས་ད་ད་བ་ལ་ལྷ་ས་ནས་ད་བསྡད་ས་ད་ག་རེ་དགོས་ན་ངེད་ཀྱིས་གྲ་སྒྲིག་བྱེད་འོང་ཟེར། དེ་དུས་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་འབྲེལ་བ་བཙུགས་པའི་ཆེད་མངགས་ཀྱི་འབྲེལ་བ་བཙུགས་དགོས་དེ་རྒྱུ་མཚན་དེ་གཙོ་བོ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དེ་སྐབས་དེ་ལ་ཅིག་ཨ་རི་ལ་ཅིག་དམིགས་བསལ་གྱི་འབྲེལ་བ་བྱེད་ཡ་གི་ འདོད་པ་ཅིག་གཙོ་བོ་དེ་བོད་དེ་ཨ་རི་དང་འབྲེལ་བ་ཡོད་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཅིག་དགོངས་པ་ཅིག་བཞེས་ནས་ཁོ་ལ་དམིགས་བསལ་སྤྲད་མོ། དེ་སྐབས་ལ་ད་ལྟ་དེ་ཨི་ཊ་ལི་གི་ད་ལྟ་བོད་རིག་པ་ཏུའུ་སི། ཏུའུ་སི་དེ་དེའི་སྐབས་སུ་ལྷ་ས་ལ་ཡོང་ཡ་ཐབས་ཤེས་ཞེ་པོ་བཏང་དགོས་དེ་ཁྱོན་ནས་རག་གི་ཡོད་མ་རེད། དེ་ཡིན་ཙང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་བཀའ་ཤག་གིས་ཅིག་ཁོ་ལ་དམིགས་བསལ་གྱི་ཅིག་དེ་འདྲའི་གི་སྣེ་ལེན་དང་དེ་འདྲའི་གནང་དགོས་ཡ་དོ་སྣང་བྱེད་དགོས་ཡ་དེ་ཕལ་ཆེར་ཨ་རི་དང་འབྲེལ་བ་བྱེད་ཡ་གི་འདོད་པ་ཡོད་ཡ་དེ་འདྲའི་དམིགས་ཡུལ་ཅིག་ཕུགས་ལ་འདུག་བསམ་གྱི་འདུག་རིན་པོ་ཆེ་ད་ག་ནང་བཞིན་དུ་ཁྱེད་རང་གི་དེབ་ཀྱི་ནང་བཀོད་འདུག་དེ་འབྲེལ་བ་གནང་བ་མ་ཟད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་རུ་སི་ཝེལ་ཕྱག་བྲིས་ཅིག་ཕུལ། དེ་འདྲ་བྱས་འདུག་དེ་ནས་ཅིག་ཕྱག་བྲིས་ཀྱི་ནང་དོན་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ག་རེ་ག་རེ་བཀོད་ཡོད་རེད། དེ་ནས་སྐབས་དེ་དུས་ད་ཅིག་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཅིག་ཨ་རི་གཅིག་པོ་མ་ཡིན་པའི་ཡང་རྒྱལ་ཁབ་གཞན་པ་དེ་འདྲ་རྦད་དེ་ནུབ་ཕྱོགས་དང་འབྲེལ་བ་འཛུགས་ཡ་འདི་འདྲ་འགོ་བརྩམས་ཡོད་ས་རེད། ང་ཚོ་ཅིག་བོད་ཡིག་གི་ནང་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རྒྱ་ནག་ག་རྦད་དེ་ཅིག་ཁ་ཕྱོགས་པ་མ་གཏོགས་ནུབ་ཕྱོགས་པ་རྦད་དེ་ཅིག་འབྲེལ་བ་མ་གནང་བ་སོགས་ར་ཅིག་དེ་འདྲ་བཤད་རྒྱུན་ཅིག་ཡོད་རེད། ཡིན་ན་དེ་འདྲ་རང་ཡིན་ས་མ་རེད་བ། རྡོ་རྗེ་ཚེ་བརྟན་ལགས་སོ་ལགས་སོ། ད་ལྟའི་གི་ད་ལྟ་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་1937ཟླ་བ་དགུ་པའི་ཚེས་པ་15དེ་ལ་ད་ལྟ་ད་ཨ་རི་བ་བླ་མ་དཀར་པོ་བོད་ལ་ལྷ་ས་ལ་ཟླ་བ་གསུམ་བསྡད། དེ་ནས་ཕར་རྒྱ་གར་ལ་ཐོན་པའི་སྐབས་མཐའ་མའི་ཐོན་རྗེས་ཀྱི་སྐབས་སུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ད་ལྟ་ཨ་རི་བླ་མ་དཀར་པོ་ད་ལག་པ་ལ་ཨ་རིའི་སྲིད་འཛིན་32པ་རོ་སི་རུ་ཝེལ་ལ་བསྐུར་ཡ་གི་ཕྱག་བྲིས་དེ་ཕུལ་ཡོད་རེད། དེའི་ནང་ནང་དོན་གཙོ་བོ་དེ་ད་ལྟ་གཉིས་རེད། གཅིག་དེ་ཆབ་སྲིད་དང་འབྲེལ་འདུག་གཅིག་དེ་ཆོས་ཕྱོགས་དང་འབྲེལ་འདུག་རེད། སྤྱིར་བཏང་ད་ལྟ་ཕྱག་ཡིག་འདི་བོད་ཡིག་དང་ཨིན་ཇིའི་ཤན་སྦྱར་རེད། ལག་པ་གཡས་ཕྱོགས་ལ་བོད་ཡིག་བྲིས་ཡོད་རེད། ལག་པ་གཡོན་ཕྱོགས་ལ་ཨིན་ཇི་བྲིས་ཡོད་རེད། འདི་ཡིན་ཙང་འདིའི་ནང་ནང་དོན་གཅིག་དེ་ད་ལྟ་དང་པོ་དེ་བོད་དང་ཨ་རི་གཉིས་མཛའ་མཐུན་སྒྲིག་ཡ་དེ་གལ་ཆེན་པོ་འདུག་དེའི་ཐོག་ལ་སྲིད་འཛིན་གྱིས་དམིགས་བསལ་གྱི་དགོངས་པ་ཆེ་བཞེས་གནང་རོགས་ཟེར་འདི་བྲིས་ཡོད་རེད། གཉིས་པ་དེ་ད་ལྟ་ཨ་རི་བ་བླ་མ་དཀར་པོ་གིས་བོད་བརྒྱུད་ནང་བསྟན་དེ་ཨ་རི་ལ་སྤེལ་གྱི་རེད། དེ་ཡིན་ཙང་པ་ཨ་རིའི་སྲིད་འཛིན་ངོས་ནས་དེ་ལ་ད་དགོངས་པ་ཆེ་བཞེས་གནང་རོགས་ཅེས་ཟེར་ཡ་དེ་འདི་བྲིས་ཡོད་རེད། དེ་དང་འབྲེལ་དང་རྡོ་རྗེ་གསུངས་པ་ནང་བཞིན་དེའི་སྐབས་དང་1937ར། 39ལོ་དེ་ལ་38དང་39ལོ་ད་ལྟ་འཇར་མ་ནི། འཇར་མ་ནི་གི་ད་ལྟ་རྒྱལ་ཁབ་ཀྱི་ད་ལྟ་དེ་ཚོགས་པ་ད་གུ་རུབ་ཟེར་བ་ར་ཚོགས་པ་དེ་འདྲའི་ཐེངས་མ་གཉིས་སླེབས་རེད། སླེབས་བྱས་དེའི་སྐབས་སུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཡང་དེའི་སྐབས་སུ་ཧི་ཏི་ལར་ད་དེའི་སྐབས་སུ་ཡོ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཧི་ཏི་ལར་རེད། ནུབ་ཕྱོགས་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཨ་རི་རྒྱལ་ཁབ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་དེའི་སྐབས་སུ་ད་ལྟ་ཧི་ཏི་ལར་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཕྱག་བྲིས་གཉིས་བཏང་ཡོད་རེད། ད་ང་ཚོ་ཡོངས་གྲགས་མཇལ་ཕྱག་བྲིས་གཅིག་དང་དེ་རིང་ང་ཚང་ད་དྲ་ཐོག་ལ་མཇལ་འདུག་བ། སྤྱིར་བཏང་དེ་ཕྱག་བྲིས་གཉིས་ཀ་ད་ལྟ་འབར་ལིན་གྱི་འགྲེམས་སྟོན་ཁང་ཅིག་ན་འདུག་དེ་ད་ལྟ་དེ་ཞིབ་འཇུག་བྱས་ན་ཁོ་རག་ཡ་ཅིག་རེད་ཤག་ད་དེའི་ནང་ཡང་ད་ག་རང་ང་ཚོ་འཇར་མ་ནི་དང་བོད་གཉིས་མཛའ་མཐུན་སྒྲིག་ཡ་དེ་གལ་ཆེན་པོ་འདུག་དེའི་ནང་ལ་ད་ཧི་ཏི་ལར་ཁྱོད་རང་གི་ངོས་ནས་ང་ཚོ་ལ་ནང་མོལ་གྱི་སྐད་ཆ་ག་རེ་ཡོད་ན་བཤད་ཤོག་གསུངས་དུས་ཙམ་པ་ད་རྡོ་རྗེ་ཚེ་རིང་དང་གོང་ལ་གསུངས་པ་ནང་བཞིན་ང་ཚོ་གི་ད་ཉེ་རབས་ལོ་རྒྱུས་ནང་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རྒྱ་ནག་ཕྱོགས་ལ་ཅིག་འབྲེལ་བ་གཙོ་བོ་གནང་ཡ་ཅིག་མ་གཏོགས་ཕྱི་རྒྱལ་ལ་འབྲེལ་བ་གནང་ཡ་གི་ཐུགས་འདུན་ཡོད་མ་རེད། དགོངས་པ་ཡོད་མ་རེད་ཟེར་ཡ་དེ་ད་ཕྱག་ཡིག་དེ་ཚོ་ཅིག་རག་ཡོང་ཙམ་པ་ཕལ་ཆེར་ད་ལྟའི་དེ་བཤད་སྟངས་དེ་ཡང་བསྐྱར་ང་ཚོ་གི་དཔྱད་གཞི་དང་ཞིབ་འཇུག་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་འདུག་ལྷག་པར་དུ་ད་ལྟ་གཅིག་དེ་རེད། གཅིག་གཉིས་པ་ད་ལྟ་བོད་ཀྱི་སྲིད་སྐྱོང་གཅིག་གིས་ཨ་རིའི་སྲིད་འཛིན་ལ་ཕྱག་འཁྱེར་བསྐུར་བ་དེ་ཐེངས་དང་པོ་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་བོད་ཀྱི་ད་ལྟ་ཡང་ད་ཆེས་བླ་ན་མེད་པའི་དབུ་ཁྲིད་ཟེར་བ་ར་དེ་ད་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པའི་གི་ད་ལྟ་ཨ་རིའི་སྲིད་འཛིན་31པ་ཧ་ཝར་ཧུ་ཝར་ལ་ཡང་ཕྱག་ཡིག་བཏང་ཤག་དེ་ཚོ་ང་ཚོ་ལོ་རྒྱུས་ཐོག་བལྟས་ཡོང་ན་བོད་དང་ཨ་རི་བར་ལ་འབྲེལ་བ་གལ་ཆེན་པོ་ཅིག་ཆགས་ཏེ་འདི་ག་དངོས་གནས་ངེས་པར་དུ་ཞིབ་འཇུག་གཏིང་ཟབ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ལགས། ད་དེ་ནས་ཨ་རི་བ་བླ་མ་དཀར་པོའི་བརྒྱུད་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དེ་ནས་ད་ལྟ་ཁྱེད་རང་གི་དེབ་ཀྱི་ནང་ན་དེ་དུས་སྐབས་དེ་དུས་ཀྱི་ས་སྐྱ་གོང་མ་ད་དེ་ཕུན་ཚོགས་ཕོ་བྲང་གི་ཁྲི་པ་ཡིན་པ་ཡོད་བསམ་སོང་། ཁོང་རྣམ་པ་གཉིས་ཆ་གི་ཨ་རིའི་སྲིད་འཛིན་གྱི་ཕྱག་བྲིས་ཕུལ་བ་དེ་སྲིད་འཛིན་རུ་སི་ཝེལ་ཊི་ལ་འཕྲོད་ཡོད་རེད་ཡོད་མ་རེད། གལ་སྲིད་འཕྲོད་མེད་པ་ཡིན་ན་ད་ལྟ་དེ་ཕྱག་བྲིས་ངོ་མ་དེ་ད་ལྟ་དེ་ག་བ་ཡོད་མེད་རྩད་གཅོད་ཐུབ་ཀྱི་ཡོད་རེད་ཡོད་མ་རེད། ལགས་སོ། རྡོ་རྗེ་ཚེ་རིང་ལགས། སྤྱིར་བཏང་དེའི་དྲི་བ་དེ་ཧ་ཅང་གནད་འགག་འདུག་ད་ལྟའི་ཨ་རིའི་སྲིད་འཛིན་32ལ་ད་རུ་སི་ཝེལ་ལ་བསྐུར་ཕྱག་ཡིག་དེ་ད་ལྟ་ཨ་རི་བ་བླ་མ་དཀར་པོ་1938ལོ་ལ་ཨ་རི་ལ་འབྱོར་ནས་ལམ་སང་ཁོ་རང་སྲིད་འཛིན་ཡ་ལས་ཁུངས་ལ་སྙན་ཞུ་ཕུལ་བྱས་ང་བོད་ལ་ཕྱིན་པ་ཡིན། བོད་ཀྱི་སྲིད་སྐྱོང་གིས་འདུག་བྱས་ཨ་རིའི་སྲིད་འཛིན་ལ་འཚམས་ཞུ་གི་ཕྱག་ཡིག་དེ་བསྐུར་གནང་སོང་། ང་ཡ་དངོས་སུ་ཡ་ད་འབུལ་ཆོག་ཡ་གི་ཆོག་མཆན་ཅིག་སྤྲད་རོགས་གྱིས། དེ་ནས་ངས་བོད་ནང་ནས་བེད་སྐོར་ཚོན་ཁྲ་ཅན་གྱི་པར་མང་པོ་ཞེ་དྲག་བརྒྱབ་ཡོད། དེ་སྲིད་ཁྲིམས་ཕོ་བྲང་ནས་ཐེངས་དང་པོ་ཨ་རིའི་སྲིད་འཛིན་ཁྱོད་རང་གིས་གཟིགས་ཐུབ་ཡ་གི་རེ་བ་ཡོད། དེ་ཡར་ཞུས། ཡིན་ནའི་ཕྱིས་སུ་མར་ལེན་ན་དེ་ཨ་རིའི་སྲིད་འཛིན་གྱིས་ལེན་ཐུབ་ཀྱི་མི་འདུག་ ད་ཕྱི་སྲིད་ལས་ཁུངས་ཀྱི་དེ་ཕྱི་སྲིད་ལས་ཁུངས་ཡར་བརྒྱུད་ནས་ཡར་ཕུལ་ཡིན་ཟེར་ཙམ་པ། ད་ལྟ་ཨ་རི་བ་བླ་མ་དཀར་པོ་གིས་དེ་འགྲིག་གི་མི་འདུག་ངས་རྭ་སྒྲེང་རིན་པོ་ཆེ་ལ་དེ་དངོས་སུ་ཁས་ལེན་བྱས་བཞག་ཡིན་གསུངས་བྱས། དེའི་རྗེས་ལ་ད་ལྟ་ད་དེ་ཡར་འཕྲོད་ཐུབ་ཡོད་མ་རེད། ད་འཕྲོད་མ་ཐུབ་པ་ལ་ད་ཆབ་སྲིད་དང་རྒྱུ་རྐྱེན་མང་པོ་ཅིག་ཡོད། ད་དེ་ང་ཚོ་དུས་ཚོད་མེད་པའི་རྐྱེན་གྱིས་དེ་གླེང་མི་དགོས། ད་དེ་རིང་ཁ་སང་ཕྱག་ཡིག་དེ་ག་པར་ཡོད་ཟེར་གལ་ཆེ་ཤོས་དེ་རེད། ད་དེ་ཡིན་ཙམ་པ་ད་ད་ལོ་ནས་བརྩིས་ནས་ཡར་ལོ་84་སྔོན་ལ་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་བཏང་བྱས་པའི་ཕྱག་ཡིག་དེ་ད་ལྟའི་ཨ་རི་བ་བླ་མ་དཀར་པོ་དེའི་ཐོག་ལ་དེབ་གཉིས་བྲིས་ཡོད་རེད། ད་ལྟ་གཅིག་2011་དང་2012་ལོ། དེ་བར་དུ་ད་ལྟ་ཨ་རི་བ་བླ་མ་དཀར་པོ་ཁོང་སུ་གཅིག་གིས་ཞིབ་འཇུག་བྱས་ཡོད་མ་རེད། ད་ཁོ་གཉིས་ཀ་ད་ལྟ་དེ་White Lama ཟེར་དེབ་དེ་གཉིས་ནང་ལ་ག་རེ་ཡོད་ཟེར་ན། ཕྱག་ཡིག་འདི་གི་རིང་ཚད། ཞེང་ཚད། ཨ་ནི་ཕྱག་ཡིག་འདི་ལྟེབ་རྩེག་རྒྱབ་སྟངས། ནང་ལོགས་ག་འདྲ་བྲིས་པ་ཚང་མ་ད་ལྟ་དེ་དབྱིན་ཇིའི་དེབ་ནང་གསལ་པོ་བྲིས་བཞག་འདུག་དེ་ཡིན་ཙམ་པ་ཕྱག་ཡིག་དེ་ཏན་ཏན་ད་ལྟ་ཡང་ན་སྒེར་པ་ཅིག་དང་ཡང་ན་དཔེ་མཛོད་ཁང་ཅིག་ཡོད་བདེན་པ་རེད། ཡོད་པ་ཏན་ཏན་རེད་ཤག་ཡིན་ན་ང་ཚོ་ཕྱག་ཡིག་འདྲ་བཤུས་དེ་ང་ཚོ་ལ་རག་ཡོད་རེད། ད་དེ་ཡིན་ཙམ་པ་ད་ང་ཚོ་གི་ད་ལྟའི་ཕྱག་ཡིག་དེ་ད་ལྟའི་དུས་སྐབས་ལ་ང་ཚོ་གི་ད་ཨ་རི་གིས་བོད་ཐོག་ལ་འཛིན་པའི་ད་སྲིད་བྱུས་2012་2002་རེད། 2020་རེད། ད་ཉེ་བའི་ཆར་ལ་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་སི་ཀོཊ་ཕེ་རི་ཡིས་ད་ཨ་རིའི་སྲིད་འཛིན་ལ་ཡང་སྙན་ཞུ་ཕུལ་བྱས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ངོས་ལེན་བྱེད་དགོས་འདུག་ཟེར། དེ་འདྲའི་གི་དུས་སྐབས་ཅིག་ལ་ང་ཚོ་ཕྱག་ཡིག་ངོ་མ་དེ་ཚུར་རག་ཐབས་བྱེད་ཆེད་ད་ལྟ་ང་ཚོ་གི་བཙན་བྱོལ་ནང་གི་བོད་ཀྱི་སྲིད་སྐྱོང་ཡོད་རེད། གནའ་སྔ་མོ་ལོ་85་སྔོན་ལ་བོད་ཀྱི་སྲིད་སྐྱོང་ཅིག་བསྐོས་བཞག་པའི་ཕྱག་ཡིག་དེ་ད་ལྟ་ཨ་རིའི་སྲིད་འཛིན་འཕྲོད་ཡོད་མ་རེད། དེ་འཕྲོད་མི་འདུག་བསམ་པ་ད་ལྟའི་ང་ཚོའི་སྲིད་སྐྱོང་ལས་ཐོག་པ་དེ་གི་ཕྱག་ཡིག་དེ་ཚུར་རག་ཐུབ་པས་ང་ཚོ་བོད་གཞུང་ཡིན་ནའི་སྲིད་སྐྱོང་ཡིན་དེ་གི་ཨ་རིའི་སྲིད་འཛིན་ཡང་ན་ཨ་རིའི་ཕྱི་སྲིད་ལས་ཁུངས་ཨ་ནི་ཨ་རིའི་གནད་ཡོད་མི་སྣ་ཅིག་ལ་དེ་འབུལ་ཐུབ་པ་ཡིན་ན་ཏན་ཏན་འདི་ཐོག་ནས་ཡང་ཨ་རི་གིས་ང་ཚོ་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་ལ་ཕན་ཐོགས་དང་ལྷག་པར་དུ་རྒྱལ་སྤྱིའི་ནང་ནས་དེའི་ཐོག་ལ་དོ་སྣང་གསར་པ་ཅིག་ཡོང་བ་དེ་ཏན་ཏན་རེད་ཤག་དེ་ནང་བཞིན་ད་ལྟ་གོང་དུ་ཞུ་བ་ནང་བཞིན་ད་ལྟ་འདི་ད་ལྟ་ས་སྐྱ་གོང་མ་དེ་ས་སྐྱ་གོང་མ་ས་སྐྱ་ཁྲི་འཛིན་བཞི་ཐམ་པ་དེ་རེད་མཐུ་སྟོབས། དེའི་གི་ཡང་ཨ་རིའི་སྲིད་འཛིན་ལ་ཕྱག་ཡིག་ཕུལ་ཡོད་རེད། དེ་ད་ལྟ་ཆ་ལ་ག་པར་ཡོད་མེད་དེ་དམིགས་བསལ་ཧ་གོ་མི་འདུག་ཡིན་ནའི་ད་ལྟ་འདིའི་དེབ་དེ་ཚོའི་ནང་ལ་དེ་གི་ནང་དོན་ཆ་ཚང་བ་དེ་ཞིབ་ཚགས་པོ་འདུག་སེ་བཀོད་འདུག་ཞུ་ཡ་ཡིན། ད་དེ་ནས་ད་ལྟ་ཨ་རི་བ་བླ་མ་དཀར་པོ་ཞེས་པའི་དེབ་འདི་ཀློག་ཡོང་བའི་སྐབས་དེ་ཅིག་ད་དུས་རབས་20་པའི་ད་བོད་པའི་ད་རྒྱལ་ཁམས་འགྲིམ་པ་དགེ་འདུན་ཆོས་འཕེལ་ཨ་རིར་གདན་འདྲེན་ཞུས་ནས་དེ་ནས་ཅིག་ད་ལས་གཞི་མང་པོ་ཅིག་འགོ་བརྩམས་ཡ་དེ་འདྲ་ཁོ་རང་གི་ཨ་རི་བ་བླ་མ་དཀར་པོ་གི་འཆར་འགོད་བྱས་འདུག་ར། ད་མཐའ་མ་ནས་ཀལ་ཀ་ཏ་བཅའ་སྡོད་ཨ་རིའི་དོན་གཅོད་ཁང་གི་དགེ་འདུན་ཆོས་འཕེལ་ཐོངས་མཆན་མ་སྤྲད་པ་དེ་འདྲ་བྱས་ནས་ཨ་རི་ཕེབས་ཐུབ་ཡོད་མ་རེད་ད། ཐོག་མ་ཅིག་ཨ་རི་བ་བླ་མ་དཀར་པོ་དགེ་འདུན་ཆོས་འཕེལ་ཨ་རི་ཡའི་དཔེ་དེ་ཅིག་གདན་འདྲེན་ཞུ་ཡ་གི་དམིགས་ཡུལ་དེ་ག་རེ་རེད། དེ་ནས་ཅིག་ཨ་རིའི་དོན་གཅོད་ཁང་གི་ཅིག་དགེ་འདུན་ཆོས་འཕེལ་ཐོངས་མཆན་མི་སྤྲོད་དགོས་ཡ་གི་རྒྱུ་རྐྱེན་དེ་ག་པར་ཐུག་ཡོད་རེད། ལགས་སོ། ད་ལྟའི་ཨ་རི་བ་བླ་མ་དཀར་པོ་དེ་ད་ལྟ་ཨ་རི་ལ་ཕར་སླེབས་བྱས་ད་ལྟ་ཨ་རི་1941་ལོ་རེད། ཨ་རི་ཁ་ལི་ཧྥོར་ནི་ཡ་ལ་ཁོ་རང་གི་ས་ཆ་ཆེན་པོ་ཨེ་ཀ་ཕལ་ཆེར་300་ལྷག་ཙམ་ཡོད་རེད། ས་ཆ་མ་འདྲ་བ་གཉིས། གཅིག་ལ་ད་ལྟ་མིང་ལ་ཊི་བེཊ་ལེན་ཌི་བཏགས། བོད་ཀྱི་ཡུལ། དེའི་སྒང་ལ་ཁོ་རང་གི་བོད་ཀྱི་དགོན་པ། བོད་ཀྱི་སློབ་གཉེར་ཁང་། བོད་ཀྱི་སྒྲ་སྒྱུར་སྡེ་ཚན། བོད་ཀྱི་དཔེ་མཛོད་ཁང་འཆར་གཞི་བཏིང་བ་མ་ཟད། ཁོ་རང་གི་མི་ཚོགས་བསྐོངས། དེའི་སྒང་ལ་མར་དྲིལ་བསྒྲགས་བྱས། དེའང་ཞལ་འདེབས་ལོ་ཚང་མ་བྱས་རེད། དེའི་རྗེས་ལ་ད་ལྟ་ཁོས་ཐེངས་དང་པོ་ག་རེ་བྱས་ཟེར་ན། ད་བོད་བརྒྱུད་ནང་བསྟན་གྱི་བཅུད་འདྲ་བོ་མ་སོང་ན། བཀའ་འགྱུར་གཉིས་དེ་རེད། བཀའ་འགྱུར་གཉིས་དེ་ཁོ་གིས་བོད་ཡིག་ནང་ཨིན་ཇི་ནང་བསྒྱུར་གྱི་ཡིན། འདི་སུས་བསམ་པ་ད་ཁོ་རང་ཚོ་རྒྱ་གར་ལ་འབྲེལ་བ་བྱེད་དུས་བསམ་པ་ད་ལྟའི་དེ་དགེ་འདུན་ཆོས་འཕེལ་དང་མཉམ་དུ་སྤྱོད་འཇུག་ཆེན་པོ་ཨིན་ཇི་ནང་བསྒྱུར་མཁན་དགེ་སློང་ཇི་ནི་ར་སི། འདི་ཁོ་གཉིས་འབྲེལ་བ་ཡོད། དགེ་སློང་ཇི་ནི་ར་སི་བརྒྱུད་བྱས་དགེ་འདུན་ཆོས་འཕེལ་ལ་འབྲེལ་བ་བྱུང་། སྤྱིར་བཏང་དགེ་འདུན་ཆོས་འཕེལ་དང་ད་ལྟ་ཨ་རི་བ་བླ་མ་དཀར་པོ་ཁོ་རང་1937་ལོ་ནས་འབྲེལ་བ་ཡོད་རེད། དེ་ཡིན་ཙང་དགེ་འདུན་ཆོས་འཕེལ་ཕར་ད་དེ་བཀའ་འགྱུར་བསྟན་འགྱུར་ཨིན་ཇི་ནང་བསྒྱུར་ཡ་ལ་དགེ་འདུན་ཆོས་འཕེལ་གྱི་ཞལ་བཞེས་ཐོབ། ཞལ་བཞེས་ཐོབ་པ་མ་ཟད་བི་ཟ་མ་རག་བར་དུ་སྤྱི་ཟླ་1941་གི་སྤྱི་ཟླ་ལྔ་པའི་ནང་རེད། ལྔ་པ་ཡིན། བི་ཟ་མ་རག་བར་དུ་ཟླ་བ་རེ་རེ་ལ་ཌོ་ལར་100་100་སྤྲད་ཀྱི་ཡིན། དགེ་འདུན་ཆོས་འཕེལ་ཁྱོད་རང་གིས་ལས་ཀ་གཞན་པ་གང་ཡང་འཚོལ་དགོས་མ་རེད། འདུག་ཅེས་མར་བཀའ་མངགས་གནང་། ལྷག་པར་དུ་འདི་སྐབས་དེ་ལ་རོང་རིགས་ད་ལྟ་འདི་དེབ་ཐེར་སྔོན་པོ་བསྒྱུར་མཁན་ཅིག་ཡོད། དེ་གིས་ད་ལྟ་དགེ་འདུན་ཆོས་འཕེལ་ཀུ་ལུ་མ་ན་ལི་ལ་ཤོག་ཟེར་ཨུ་ཚུགས་ཞེ་པོ་རྒྱག་པ་རེད། ཡིན་ནའི་དགེ་འདུན་ཆོས་འཕེལ་ང་ཀུ་ལུ་མ་ན་ལི་ལ་འགྲོ་གི་མེད། ང་ཐེངས་དང་པོ་ཨ་རི་ལ་འགྲོ་བྱས་བཀའ་བསྟན་འགྱུར་ཨིན་ཇི་ནང་བསྒྱུར་གི་ཡིན་ཟེར་ཏེ། དེ་ལྷག་པར་དུ་དེ་ནས་ཟླ་བ་གཉིས་རྗེས་ལ་ཟླ་བ་གཅིག་རྗེས་ལ་ད་ལྟ་སྤྱི་ཟླ་བརྒྱད་པའི་ག་ཚེས་གཅིག་ལ་ད་ལྟ་ཀལ་ཀ་ཏ་ནས་ཨ་རི་འགྲོ་མཁན་གྱི་གྲུ་གཟིངས་ཀྱི་འཛིན་བྱང་ཡན་ཆད་ནས་ཊི་ཀེ་ཊི་ཡན་ཆད་ནས་ཉོས་རེད། ད་ཕྱིས་སུ་ཁྱོན་ནས་ལམ་ལྷོང་བྱུང་ཡོད་མ་རེད། དེ་ནས་ཁོང་ཚོ་སྤྱི་ཟླ་2041་གི་སྤྱི་ཟླ་11་བར་དུ་སྒུག་རེད། སྒུག་ནས་ཁྱོན་ནས་ཐག་གཅོད་བྱུང་བས། ཐག་གཅོད་མ་བྱུང་ཙམ་པ་ཁོང་ཚོ་གིས་ད་ལྟ་ཕྱི་སྲིད་ལས་ཁུངས་ལ་ཡང་འབྲེལ་བ་བྱས་ཙང་ཕྱི་སྲིད་ལས་ཁུངས་ཀྱིས་ད་དེ་ང་ཚོ་གིས་ཐབས་ཤེས་གང་ཡང་བྱས་མི་འདུག་དེ་རྒྱ་གར་གྱི་ཀལ་ཀ་ཏ་ནས་ཨ་རིའི་གཞུང་ཚབ་ཁང་ནས་བཀག་བཞག་ཟེར་དུ་ལན་བརྒྱབ་བཞག་ད་དེ་ཡིན་ཙང་ཀལ་ཀ་ཏ་ནས་བཀག་དགོས་པའི་རྒྱུ་མཚན་དེ་ ད་ཕར་ཞིབ་ཚགས་པོ་ཕར་བཏང་ཚར་བ་དེ་རྒྱབ་ལ་དབྱིན་ཇི་ཏན་ཏན་ཡོད་རེད་བསམ་གྱི་འདུག་དབྱིན་ཇི་གི་བཀའ་འགྱུར་རེད་པ་ཚོད་དཔག་རྒྱ་ཆེ་འདུག་ག་ཟེར་ན། 1947ལོ་ཨ་རིའི་བླ་མ་དཀར་པོ་དེ་ཡང་བསྐྱར་བོད་ལ་འགྲོ་དུས་ཙམ་པ། འགྲོ་ཡ་ཐབས་ཤེས་བཏང་རེད། 47ལོ་ལ། དེའི་སྐབས་དེ་ལ་ད་ལྟ་ཨ་རི་གི་དབྱིན་ཇི་ད་ལྟ་འབྲས་ལྗོངས་དབྱིན་ཇིའི་སྐུ་ཚབ་དེ་གིས་ཁོ་བཀག་རེད། འབྲས་ལྗོངས་ནས་འགྲོ་ཡ་བཀག་རེད། བལ་ཡུལ་ནས་འགྲོ་ཡ་བཀག་རེད། དེ་བཀག་དུས་ཙམ་པ། དེ་ལ་དཔག་པ་ཡིན་ན་དགེ་འདུན་ཆོས་འཕེལ་ད་ལྟ་ཨ་རི་ལ་ཆོག་མཆན་མ་རག་ཡ་དེ་བི་ཟ་མ་རག་ཡ་དེ་དེ་གི་རྒྱབ་ལོགས་དབྱིན་ཇི་གི་ཏན་ཏན་ད་ཐབས་ཇུས་དེ་ཡོད་པ་ཏན་ཏན་རེད་བསམ་གྱི་འདུག་ད་དེ་ནས་དེབ་འདི་ནང་ཅིག་བལྟས་ན་མགོ་མཇུག་བར་གསུམ་མ་བལྟས་ཡོང་ན་ཅིག་བོད་ཀྱི་རིག་གནས་ར་དེ་འདྲ་ཅིག་ཨ་རི་བ་བླ་མ་དཀར་པོ་དཔེ་ཆ་ར་དེ་འདྲ་བཀའ་འགྱུར་བསྟན་འགྱུར་ཅིག་མང་པོ་ཅིག་གདན་འདྲེན་ཞུ་བའི་སྐད་ཆ་འདུག་ད་དེ་ཚོ་ད་ལྟ་ག་བ་ག་བ་ཡོད་མེད་དེ་ནས་ཁྱོན་བསྡོམས་ད་ཨ་རི་བ་བླ་མ་དཀར་པོ་བོད་ཀྱི་དཔེ་ཆ་ར་དེ་འདྲ་ཅིག་དོ་པོ་ར་མ་སོང་ན་ག་ཚོད་ཕྱི་ལོགས་ཁེལ་ཡོང་བ་རེད། ལགས་སོ། ད་ལྟའི་གི་ད་བོད་ས་མ་ཤོར་སྔོན་ལ་ཟེར་བ་ར། བོད་ས་མ་ཤོར་སྔོན་ལ་ཕྱི་རྒྱལ་མི་གཅིག་བོད་ལ་སླེབས་བྱས་བོད་ཀྱི་རིག་དངོས་ཕར་ད་བོད་ནས་ཕར་ཕྱི་ལོགས་འཁྱེར་མཁན་ཨ་རི་བ་བླ་མ་དཀར་པོ་ལས་ལྷག་པའི་བྱུང་མྱོང་ཡོད་མ་རེད། ད་དེའི་རྒྱུ་མཚན་གཙོ་བོ་དེ་སྤྱིར་བཏང་ཁོ་རང་གི་རྣམ་དཔྱོད་རེད། ཁོ་རང་གི་འཇོན་ཐང་རེད། གཉིས་ནས་ཁོ་རང་བོད་གཞུང་གི་དེ་སྐབས་སུ་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་རྒྱལ་ཚབ་ཡོད་རེད། དེ་ནས་བཀའ་བློན་གཞིས་ཀ་ཡོད་རེད། དེའི་སྐབས་སུ་ད་བོད་ནང་གི་ད་རྒྱུགས་ཆེ་ཤོས་ཚ་རོང་དགྲ་འདུལ། ཁོ་རང་ཚ་རོང་དགྲ་འདུལ་དང་གཟིམ་ཤག་ནང་དཔེར་ན་ཟླ་བ་གསུམ་བསྡད་རེད། འོ་དེ་ཚོ་ཚང་མ་བསྡོམས་བྱས་ཁོ་རང་ལ་གཅིག་ནས་ཁོ་རང་གི་བོད་བརྒྱུད་ནང་བསྟན་ཨ་རི་ལ་སྤེལ་ཡིན་ཟེར་ཙམ་པ་བོད་གཞུང་གི་རོགས་སྐྱོར། གཅིག་ནས་ཁོ་རང་གིས་ཐབས་ཤེས་བཏང་བྱས་བོད་ནས་ཁལ་50ཐམ་པ། ཁོ་རང་ལྷ་ས་ནས་ཕར་ཚུར་གཡོག་པོ་སྐོར་20ཐམ་པ་ཁྲིད་ཡོད་རེད། དེ་ནས་དེ་རྟ་དྲེལ་དེ་འདྲས་དཔེ་སྐོར་རེ་ཁལ་ཡོད་སེམས་ཅན་50ཐམ་པ་ཁལ། དེ་ཟེར་དུས་ཙམ་པ་ལྷག་པར་དུ་གཞན་པ་ན་ད་དོ་པོ་300ལྷག་འོ་དེ་འདྲས་ཅིག་བོད་ནས་ཁྱེར་དུས་ཙམ་པ་ད་ད་ལྟ་བར་དུ་འདི་བྱུང་མྱོང་བ། ད་དེ་མང་ཆེ་ཁོ་རང་1947ལོ་ཁོ་རང་ཡང་བསྐྱར་བོད་ལ་འགྲོ་ཡ་ཆེད་དུ་དེ་རྒྱ་གར་ནས་བོད་ལ་འགྲོ་མ་ཐུབ། ཁོ་རང་ད་ལྟ་ཁུ་ནུ་སྤི་ཏི་ལ་བོད་ཀྱི་རིག་གཞུང་ཞིབ་འཇུག་བྱེད་དུ་སྤི་ཏི་ནས་ཁོ་རང་གར་སོང་ཆ་མེད་གྱུར་བ་རེད། 47ནས་ཁོ་རང་གར་སོང་ཆ་མེད་གྱུར་བ་ཡིན་ཙང་དེའི་ཀྱང་ཁོ་རང་གི་རིག་དངོས་ཚང་མ་ཁོ་རང་པཱ་ལགས་བདག་པོ་བརྒྱབ། པཱ་ལགས་ཀྱི་རྗེས་ལ་ཁོ་རང་པཱ་ལགས་ཀྱི་གཡོག་མོ་དེ་ལ་བཅོལ་ཏེ་གཡོག་མོ་དེ་1998ལོ་ཤི་རེད། ཤི་བའི་རྗེས་སུ་གཞི་ནས་ད་ཁོའི་ཁང་པའི་ནང་ལ་བོད་ཀྱི་རིག་དངོས་དེ་ཚོ་ཡོད་པ་ད་ལྟ་ཨ་རི་ད་ཁོ་ཚོ་གི་ས་གནས་ཀྱི་ཧ་གོ། དེ་ནས་ས་གནས་དེ་གི་ད་ཅ་ལག་དེ་ཚོ་རིག་དངོས་རིགས་གཅིག་དེ་ནས་ཐང་གའི་རིགས་གཅིག་དེ་ནས་དཔེ་ཆ་གི་རིགས་གཅིག་པར་རིགས་གཅིག་དེ་ཚང་མ་འགྲེམས་སྟོན་ཁང་དང་ད་ལྟ་སློབ་གྲྭ་ཁག་ཆེ་ཁག་ལ་འདུག་སེ་འགྲེམས་སྤེལ་བྱས་བཞག་དེ་ད་ལྟ་དེ་རིང་ཁ་སང་ས་གནས་ག་བ་ག་བ་ཡོད་པའི་ཚང་མ་གསལ་པོ་འདུག་འོ་དེ་འདྲ་ཞིག་ཡིན་ལགས། དེ་ནས་ད་མཐའ་མ་དེ་རིན་པོ་ཆེ་ད་1947ལོ་དེ་ཨ་རི་བ་བླ་མ་དཀར་པོ་ད་ཀུ་ལུ་ཡར་སྤི་ཏི་ཟེར་ཡ་དེ་ས་ཁུལ་དུ་བ་ཅིག་ནས་ད་ལམ་ནས་གར་སོང་ཆ་མེད་ཅིག་རེད། དེ་ནས་སོང་ནས་ད་ད་ལྟ་བར་དུ་ཅིག་ད་ཁོ་རང་དམིགས་ཡུལ་དེ་འགྲུབ་ཡོད་མ་རེད། ཨ་རིའི་བོད་བརྒྱུད་ནང་བསྟན་དེ་དར་སྤེལ་བཏང་ཡ་དེ་ཅིག་ད་འགྲུབ་ཡོད་མ་རེད། ཡིན་ན་ད་དེ་ཚོ་ཅིག་བོད་ལ་ཆ་བཞག་པ་ཡིན་ན་ཨ་རིའི་བོད་དེ་སྔ་མོ་ནས་བོད་ཀྱི་ཆོས་དང་རིག་གཞུང་དེ་དར་མ་ཐུབ་དེ་གྱོང་གུད་ཆེན་པོ་ཅིག་མ་རེད་པས། རྡོ་རྗེ་ཟེར་དེ་ཧ་ཅང་གི་དཔེ་གྱོང་གུད་ཆེན་པོ་རེད་བསམ། ད་ལྟ་ཁོ་རང་ཨ་རིའི་བླ་མ་དཀར་པོ་ག་རེ་ཞུས་ཟེར་ན། ཨ་རི་གི་ད་ཉེ་རབས་ཀྱི་ལོ་རྒྱུས་ནང་ལ་དཔེ་རིག་གཞུང་གི་ལས་གཞི་ཆེ་ཤོས་དེ་ག་རེ་ཡིན་ཟེར་ན། བཀའ་བསྟན་འགྱུར་ཨིན་ཇི་ནང་བསྒྱུར་ཡ་དེ་ཁོའི་ལས་གཞི་དེ་ཨ་རི་གི་ལོ་རྒྱུས་ནང་གི་ག་རེ་ད་ཤེས་ཡོན་ཕར་ཨིན་ཇི་ནང་བསྒྱུར་བའི་ལས་གཞི་ཆེ་ཤོས་དེ་ཡིན་ཟེར་ཁོ་རང་གིས་ཡོངས་གྲགས་བཤད་པ་མ་ཟད་འཆར་གཞི་དེ་རེད། ད་དེ་ཚོ་བསྒྱུར་མ་ཐུབ་པ་དེ་ད་ང་ཚོ་བོད་ལ་མཚོན་པ་ཡིན་ན་ཧ་ཅང་གི་ཕངས་པོ་ཅིག་དེ་དུས་ནས་ང་ཚོ་གི་47གཡས་གཡོན་ནས་ང་ཚོ་གི་ད་ཨ་རི་ལ་ད་ལྟ་བོད་བརྒྱུད་ནང་བསྟན་དེ་སྤེལ་བཞག་ཡོད་ན། ད་དེ་རིང་ཁ་སང་ང་ཚོ་གི་གནས་སྟངས་འདི་དང་ལྷག་པའི་ཅིག་ཡག་ཅིག་ལྷག་པར་དུ་ཁོ་ཚོ་གི་ནང་དུ་བོད་བརྒྱུད་ནང་བསྟན་ལ་ཅིག་ལྟ་སྟངས་དང་གཟིགས་སྟངས་ལྷག་པ་ཅིག་ཡོང་དགོས། དམིགས་བསལ་གྱི་ཡོང་དགོས་བསམ། ལྷག་པར་དུ་ཁོ་རང་1947ལོ་ཁོ་རང་རྒྱ་གར་ཡོང་དགོས་རྒྱུ་མཚན་གཉིས་ཡོད། གཅིག་ག་རེ་ཁོ་རང་བོད་ལ་འགྲོ་རྗེས་ཡང་བསྐྱར་བོད་ཀྱི་རིག་གཞུང་ཞིབ་འཇུག་བྱས་རེད། གཉིས་པ་དེ་ག་རེ་ཁོ་རང་དགེ་འདུན་ཆོས་འཕེལ་ལེན་ག་ཡོང་རེད། གནའ་སྔ་མོ་ཁོ་རང་ད་དེ་41ལོ་ལ་ད་ག་ད་མ་ལ་ཁོ་རང་བི་ཟ་མ་རག་ར། ད་ཁོ་རང་དངོས་སུ་ལེན་ག་ཡོང་། དངོས་སུ་ལེན་ག་ཚོ་དགེ་འདུན་ཆོས་འཕེལ་གདན་འདྲེན་ཞུ་ཐུབ་ཡོད་མ་རེད། ལྷག་པར་དུ་ཁོ་རང་བོད་ལ་འགྲོ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཐུག་ཡ་ཆེད་རེད། རྭ་སྒྲེང་རིན་པོ་ཆེ་1947གྱི་ཟླ་བ་4པའི་ནང་དགོངས་པ་རྫོགས་རེད། ཁོ་རང་1947གྱི་སྤྱི་ཟླ་8པའི་ནང་ཁོ་རང་ད་ཁུ་ནུ་སྤི་ཏི་ནང་གར་སོང་ཆ་མེད་གྱུར་རེད། དེའི་རྗེས་ལ་1951སྤྱི་ཟླ་8པའི་ནང་དགེ་འདུན་ཆོས་འཕེལ་ད་གྲོངས་པ་རེད། དེ་ཙམ་པ་ད་ལྟའི་དེ་མི་སྣ་གྲགས་ཅན་གསུམ་དེ་ད་ལོ་མ་སོང་ན་གཅིག་ཁོ་ཚོ་སྐྱེ་ཡ་ལས་འཁྲུངས་ཡ་ལས་ད་ལྟ་དུས་རབས་20པའི་འགོ་སྟོད་དེ་རེད། ཁོ་ཚོ་གཤེགས་ཡ་ལས་དུས་རབས་20པའི་ལོ་དཀྱིལ་ཙམ་ལ་ཁོ་ཚོ་ཚང་མ་གཤེགས་རེད། དེ་ཙམ་པ་ད་ཁོ་ཚོ་གསུམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན། བོད་བརྒྱུད་ནང་བསྟན་དེ་ཨ་རི་ལ་སྤེལ་ཡ་དང་། དེ་ནས་བོད་དང་ཨ་རི་བར་འབྲེལ་བ་བྱེད་ཐུབ་པའི་འབྲེལ་བ་བཟུང་ཡ་དེ་ཁོ་ཚོ་གསུམ་གྱི་དམིགས་ཡུལ་གཙོ་བོ་དེ་རེད། ད་དེ་གསུམ་ཀ་དེ་ད་ལྟ་གང་ཟག་གསུམ་ད་དུས་མཉམ་དུ་ཟེར་ནས་མི་འདུག་སྔ་ཕྱི་བྱས་ནས་དགོངས་པ་རྫོགས་པ་དེ་ད་ང་ཚོ་གི་བོད་ཀྱི་ཆབ་སྲིད་ཕྱོགས་ནས་བཤད་ན་གྱོང་གུད་ཆེན་པོ་རེད། ཆོས་ཕྱོགས་ནས་བཤད་ནས་གྱོང་གུད་ཆེན་པོ་དེ་དངོས་གནས་ཧང་སང་ཕངས་པོ་རེད་བསམ་གྱི་འདུག། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཨ་རི་བ་བླ་མ་དཀར་པོ་ཞེས་པའི་དཔེ་དེབ་རྩོམ་པ་པོ་ཨ་ལགས་རྗེ་སྤྲུལ་ཚང་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ལགས་སོ་ལགས། རྡོ་རྗེ་ཚེ་བརྟན་དུ་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡིན།